བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་5དང་། ཕྱི་ལོ་2017ལོའི་ཟླ་བ་2པའི་ཚེས་པ་1གཟའ་ལྷག་པ་དང་། ལས་རིམ་འདིའི་ནང་དུ། དཔལ་ལྡན་སྲིད་སྐྱོང་མཆོག་བདུན་ཕྲག་གཉིས་རིང་ཉི་ཧོང་དུ་ཕེབས་གཏན་འཁེལ་བ་དང་། སྐབས་དེར་ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བ་རྣམ་པ་མཇལ་འཕྲད་གནང་རྒྱུ་རེད་འདུག་བོད་མིའི་སྒྲིག་འཛུགས་ནས་དངུལ་ཁང་ལྟ་བུའི་དཔལ་འབྱོར་སྡེ་ཚན་གྱི་ལས་གཞི་གསར་པ་དེའི་འོག་འདི་ལོ་སྤྱི་ཟླ་5པ་ནས་སུད་ཚོང་བ་ཚོར་བུན་གཡར་འགོ་འཛུགས་གནང་རྒྱུ་རེད་འདུག་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་མཆོག་མེས་པོ་དམ་པ་གྷན་དྷིའི་རྗེས་དྲན་སྐྱེད་མོས་ཚལ་དབུ་འབྱེད་མཛད་སྒོའི་ཐོག་མཉམ་ཞུགས་ཀྱིས་ས་གནས་རྒྱ་གར་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འདུག་བོད་པའི་སློབ་ཕྲུག་ཚོགས་པས་རང་རེའི་སློབ་གྲྭ་ཁག་ཅིག་གི་ནང་དུ་སྐོར་སྐྱོད་ཀྱིས་མདུན་ལམ་སློབ་སྟོན་གནང་འདུག་ད་ག་ནང་བཞིན་ད་རིང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ་ནང་པའི་ལྟ་གྲུབ་ཀྱི་གཙོ་བོ་དང་སྙིང་པོ་བདག་མེད་པའམ་རྟེན་འབྱུང་གི་ལྟ་བའི་སྐོར་ལ་ངོ་སྤྲོད་ཞུ་རྒྱུ་བཅས་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཕྱི་ཟླ་2པའི་ཚེས་པ་4ནས་18བར་དུ་ཉི་ཧོང་དུ་ཕེབས་གཏན་འཁེལ་བ་དང་། བདུན་ཕྲག་གཉིས་རིང་གི་མཛད་འཆར་འདིའི་སྐབས་སུ། རྒྱལ་ས་ཀྲོག་ཀྱོ་དང་ཨོ་ས་ཀ་གྲོང་ཁྱེར་གཉིས་སུ་མང་ཚོགས་ལ་གསུང་བཤད་དང་། འཛམ་གླིང་སྤྱི་དང་ལྷག་པར་དུ་བོད་དང་ཨེ་ཤི་ཡ་བཅས་ཀྱི་གནད་དོན་སྐོར་བགྲོ་གླེང་ཚོགས་འདུ་སོགས་གནང་རྒྱུ། ལྷག་པར་དུ་སྔ་ལོ་ཕྱི་ཟླ་12པའི་ནང་གསར་འཛུགས་གནང་བའི་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པ་མཇལ་འཕྲད་གནང་རྒྱུ་རེད་འདུག་ཉི་ཧོང་སྐུ་ཚབ་དོན་གཅོད་ཁང་ནས་རྒྱལ་ས་ཀྲོག་ཀྱོ་ནང་དུ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕེབས་བསུའི་གསོལ་སྟོན་ཞིག་བཤམས་གནང་རྒྱུ་དང་། ལས་རིམ་དེའི་ཐོག་བོད་དོན་རྒྱབ་སྐྱོར་བ་རྣམ་པ་ཕེབས་ཞུགས་གནང་རྒྱུ་ཡིན་འདུག་དེ་མིན་རྒྱལ་ས་ཀྲོག་ཀྱོར་བོད་རིགས་ཚོར་གསུང་བཤད་གནང་རྒྱུ་དང་། དེ་བཞིན་ས་གནས་སུ་སུ་པར་སང་ག་ཞེས་པའི་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གི་གོ་སྒྲིག་འོག་མང་ཚོགས་ལ་བོད་ཀྱི་དཀའ་ངལ་དང་མ་འོངས་ཐབས་བྱུས་སྐོར་ལ་གསུང་བཤད་གནང་རྒྱུ་རེད་འདུག་སྲིད་སྐྱོང་མཆོག་ནས་ཉི་ཧོང་གི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་གཙོ་དང་གསར་འགོད་པ་གྲགས་ཅན་ལྕམ་སྐུ་ཡོ་ཤི་ཀོ་ས་ཀུ་རའི་དང་ལྷན་བགྲོ་གླེང་ལས་རིམ་ཡང་གནང་གཏན་འཁེལ་བ་དང་། ཁོང་མོ་དུས་རྒྱུན་བོད་དོན་ཐོག་ལ་དོ་སྣང་ཆེན་པོ་གནང་མཁན་ཞིག་ཡིན་པ་རེད། ཡང་ཉི་ཧོང་དུ་གསར་འགོད་པ་ཚོ་ཟུར་དུ་ཐུག་འཕྲད་གནང་རྒྱུ་དང་། གཞན་ཡང་ཨོ་ས་ཀ་གྲོང་ཁྱེར་དུ་ཁ་བའི་འོག་གི་མེ་ལྕེ་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་གཞན་ཞིག་གི་གོ་སྒྲིག་འོག་མང་ཚོགས་ལ་བོད་ཀྱི་གནད་དོན་སྐོར་ལ་གསུང་བཤད་གནང་རྒྱུ་དང་། ལས་རིམ་གྱི་མཐའ་མར་ཀྲོག་ཀྱོ་ནང་རྟེན་གཞི་བྱས་པའི་ཏ་མ་ག་ཝ་གཙུག་ལག་སློབ་ཁང་དུ་ཕེབས་རྒྱུ་རེད་འདུག་གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ལོ་2012ལོར་ཉི་ཧོང་དུ་གཞུང་འབྲེལ་ཐེངས་དང་པོ་ཕེབས་པ་དང་། དེ་ནས་ལོ་སྔ་མ་2016ལོར་ཐེངས་གཉིས་པར་ཕེབས་ནས་ད་རེས་འདི་ཕེབས་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ནས་དངུལ་ཁང་ལྟ་བུའི་དཔལ་འབྱོར་སྡེ་ཚན་གྱི་ལས་གཞི་གསར་པ་འགོ་འཛུགས་ཀྱིས་རིང་མིན་སྤྱི་ཟླ་5པ་ནས་བཟུང་། བོད་མི་སུད་ཚོང་བ་ཚོར་སྐྱེད་ཀ་དམའ་བོའི་ཐོག་ནས་བུ་ལོན་གཡར་རྒྱུའི་ལས་རིམ་དེ་དངོས་སུ་འགོ་འཛུགས་གནང་རྒྱུ་རེད་འདུག་ལས་གཞི་འདིའི་ཆེད་སྔ་ལོ་སྤྱི་ཟླ་12པའི་ཚེས་པ་12ནས་བཟུང་། ཚོང་དོན་དང་དངུལ་ཁང་ལས་དོན་སོགས་ཀྱི་སློབ་ཚན་རྒྱབ་ལྗོངས་ཡོད་པའི་བོད་རིགས་ན་གཞོན་16ལ། ཁྱོན་ཉིན་གྲངས་51རིང་རྡ་ས་དབུས་སྣེ་ལེན་ཁང་དུ། དཔལ་འབྱོར་སྒྲིག་འཛུགས་འདྲ་མིན་གྱི་ཁེ་ལས་མི་སྣ་གདན་ཞུས་ཀྱིས་སྦྱོང་བརྡར་ཕུལ་ནས། ཁ་སང་གཟའ་མིག་དམར་ཉིན་མོ་ལས་རིམ་དེ་མཇུག་སྒྲིལ་ཡོད་པ་རེད། ཁ་སང་མཇུག་བསྡོམས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་དཔལ་འབྱོར་དྲུང་ཆེ་འཕྲིན་ལས་རྒྱ་མཚོ་ལགས་རྣམ་གཉིས་ཀྱིས་དབུས། དཔལ་འབྱོར་ལས་ཁུངས་ཀྱི་འཆར་འགོད་འགན་འཛིན་དྲུང་འཕར་དཀོན་མཆོག་བརྩོན་འགྲུས་ལགས་ཕེབས་གནང་བ་དང་། དེ་ཉིན་སྦྱོང་བརྡར་ནང་ཞུགས་མཁན་གཞོན་སྐྱེས་15ནང་ལོགས་ནས་མི་དྲུག་འདེམས་སྒྲུག་གནང་བ་དང་། དཔལ་འབྱོར་བཀའ་བློན་མཆོག་ནས་སྦྱོང་བརྡར་བ་ཚོར་ལེགས་སྐྱེས་ཕྱག་འཁྱེར་གནང་ཡོད་པ་རེད། ད་རེས་ཀྱི་ལས་གཞི་གསར་པ་འདིའི་འོག་བོད་མིའི་སུད་ཚོང་བ་ཚོར་བུན་གཡར་དང་མཐོ་སློབ་སློབ་ཡོན་ཆེད་དུ་བུན་གཡར། ཞིང་པ་ཚོར་བུན་གཡར་བཅས་གནང་རྒྱུ་དང་། ལྷག་པར་དུ་སུད་ཚོང་བའི་བུན་གཡར་དེ་སྤྱི་ཟླ་5པ་ནས་6པ་བར་དུ་གནང་རྒྱུ་རེད་འདུག་བདུན་ཕྲག་སྔ་མའི་གཟའ་ཉི་མའི་ཉིན་ལྷོ་ཨ་ཧྥེ་རི་ཁའི་ལེ་ནེ་སི་ཡ་གྲོང་སྡེའི་ས་ཁུལ་ཉེ་འཁྲིས་སུ་ཡོད་པའི་གྷན་དྷི་ཊོལ་སི་ཊོའི་ཕཱམ་དུ་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་རྗེས་དྲན་སྐྱེད་མོས་ཚལ་དབུ་འབྱེད་གནང་བ་དང་། དེ་དང་སྦྲགས་ཆོས་ལུགས་རིས་མེད་ཀྱི་སྨོན་ལམ་འདུ་འཛོམས་ཤིག་གནང་བའི་ལས་རིམ་དེའི་ཐོག་ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་མཆོག་ཆེད་ཕེབས་གནང་ཡོད་པ་རེད། འདུ་འཛོམས་དེ་བཞིན་རྒྱ་གར་གྱི་ཆེས་མཐོའི་གཞུང་ཚབ་ཁང་དང་གྲོང་ཁྱེར་ཇོ་ཧ་ནེས་བྷག་གི་སྐུ་ཚབ་དོན་གཅོད་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ལྷོ་ཨ་ཧྥེ་རི་ཁའི་ནང་བཅའ་བཞུགས་མེས་པོ་དམ་པ་གྷན་དྷི་མཆོག་གི་ཡང་ཚ་ཀིརྟི་མེ་ནན་དང་ནང་མི་ཁག་ཅིག་སོགས་ས་གནས་ཀྱི་རྒྱ་གར་བ་གནད་ཡོད་མི་སྣ་ཁག་ཅིག་ཕེབས་ཞུགས་གནང་ཡོད་པ་རེད། ཊོལ་སི་ཊོའི་ཕཱམ་ཞེས་པ་དེ་ནི་མེས་པོ་དམ་པ་གྷན་དྷི་མཆོག་གིས་བདེན་པའི་ཨུ་ཚུགས་ཀྱི་ལས་འགུལ་ཐོག་མ་སྤེལ་འགོ་བཙུགས་ཡུལ་དེ་ཆགས་ཀྱི་ཡོད་པ་རེད། རྒྱལ་ས་ལྡི་ལིར་ཡོད་པའི་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭའི་བོད་རིགས་སློབ་ཕྲུག་ཚོགས་པའི་ཚོགས་མི་ཁག་ཅིག་གིས་ན་གཞོན་ནུས་པའི་ལས་གཞི་ཞེས་པའི་ཐེབས་རྩའི་མཐུན་འགྱུར་འོག་ཏུ་སྤྱི་ཟླ་12པའི་ཚེས་པ་13ནས་15བར་དུ་རྒྱ་གར་བྱང་ཤར་ཁུལ་རྡོ་རྗེ་གླིང་དང་སོ་ན་ད་ཀ་ལོན་སྦུག་བཅས་སུ་ཡོད་པའི་བོད་པའི་སློབ་གྲྭ་ཁག་གི་ནང་སྐོར་སྐྱོད་གནང་སྟེ་མདུན་ལམ་སློབ་སྟོན་གནང་ཡོད་པ་རེད། སློབ་ཕྲུག་ཚོགས་པ་དེའི་མིང་ལ་The Tibet Forum ཟེར་གྱི་འདུག་ལ། ཚོགས་མིའི་ཁོངས་སུ་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གཉེར་ཁང་དུ་འབུམ་རམས་པ་གནང་མཁན་དང་། ཉེ་བའི་འབུམ་རམས་པ་སློབ་སྦྱོང་གནང་མཁན་དང་ནང་བཞིན་གཙུག་ལག་རབ་འབྱམས་པ་སོགས་གནང་བཞིན་པའི་རང་རིགས་སློབ་མ་ཁྱོན་54ཡོད་པ་རེད་འདུག་སློབ་ཕྲུག་ཚོགས་པ་དེ་ནི་ལོ་ལྟར་བོད་དང་བོད་དོན་ཐོག་ལ་གོ་རྟོགས་སྤེལ་ཆེད་དུ་མཁས་དབང་མི་སྣ་གདན་ཞུ་ཐོག་བགྲོ་གླེང་ལྷན་ཚོགས་དང་གཏམ་བཤད་ལས་རིམ་སོགས་གོ་སྒྲིག་གནང་གི་ཡོད་པ་དང་། དུས་སྟོན་ཁག་གི་ནང་དུ་བོད་པའི་ངོ་བོའི་ཐོག་ནས་མཉམ་ཞུགས་གནང་གི་ཡོད་པ་རེད་འདུག་དེ་ནས་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དུ་ནང་པའི་ལྟ་གྲུབ་ཀྱི་སྙིང་པོ་བདག་མེད་པའམ་རྟེན་འབྱུང་གི་ལྟ་བའི་སྐོར་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་འདི་གཟིགས་རོགས་གནང་། ད་ནང་པ་སངས་རྒྱས་པའི་ནང་པའི་ལྟ་གྲུབ་ཀྱི་ཨ་ནི་ཅིག་གི་ད་གཙོ་བོ་སྙིང་པོ་དེ་ག་རེ་རེད་ལབ་པ་ཡིན་ན། ད་བཤད་སྟངས་མི་འདྲ་བ་གཉིས་རེད་མ་གཏོགས་དོན་དག་བབས་ས་གཅིག་རེད། གང་ལྟར་བདག་མེད་པའི་ལྟ་གྲུབ་དེ་ཡང་ཡིན་ཟེར་ན་འགྲིག་གི་རེད། ཨ་ནི་ཡང་རྟེན་འབྱུང་གི་ལྟ་གྲུབ་དེ་ཡིན་ཟེར་ན་ཡང་འགྲིག་གི་རེད། ད་ད་དུང་གོ་བདེ་བ། ཚིག་ཕར་གོ་བདེ་པོ་སྐད་ཆ་བཤད་པ་ཡིན་ན། རྟེན་འབྱུང་གི་དེ་ཁོ་ན་ཉིད་ལབ་ན་ཨ་ནི་དཔེ་ཡག་པོ་རེད་ད། རྟེན་འབྱུང་གི་དེ་ཁོ་ན་ཉིད་དེ་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་ནང་གི་སྙིང་པོ་རེད་བྱས། ད་འདི་ཟེར་ཡོང་དུས་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ནས་ཚིག་འདི་བེད་སྤྱོད་གཏང་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། བྱས་ཙང་ཀ་འདི་གི་བདེན་པ་གཉིས་བསྟན་དགོས་པ་རེད། བདེན་པ་གཉིས། རྟེན་འབྱུང་ཞེས་པའི་ཚིག་འདི་གིས་ཀུན་རྫོབ་བདེན་པ་བསྟན་དགོས་པ་རེད། རེད་བ། ཆད་མཐའ་སྤངས་པའི་ཐོག་ནས་ཆོས་རྣམས་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡོད་རེད། ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡོད་རེད་ཟེར་ཡ་དེ་ཡོད་ལུགས་ཡོད་སྟངས་དེ་ག་འདྲས་ཡོད་རེད་ལབ་ན། གཞན་ལ་བརྟེན་ནས་ཡོད་རེད། གཞན་ལ་བརྟེན་ནས་ཡོད་པས་ཡོད་གོ་ཆོག་གི་རེད། དེ་འདྲ་ཡིན་པ་ཡིན་ཙང་། རྟེན་འབྱུང་ཟེར་ཡ་དེ་དེ་བྱས། རྟེན་འབྱུང་ཟེར་ཡ་དེ་གིས་ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པའི་ངོས་ནས་ཡོད་པ་དེ་བསྟན། ཆད་མཐའ་སྤངས། དེ་ཁོ་ན་ཉིད་ཟེར། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་འོང་དུས། དེ་ཁོ་ན་ཉིད་ཞེས་པ་དེ་གིས་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་བསྟན། དེ་ཁོ་ན་ཉིད་ཟེར་ཡ་དེ་གིས་ག་རེ་ཟེར་ན། ཆོས་རྣམས་ཀྱི་རང་བཞིན་མཐར་ཐུག་ད་ག་རང་རེད་ད་ཟེར་མཁན་དེ་རེད་ད། ད་ད་ག་རང་རེད་ད་ཟེར་དུས་ག་རེ། ཆོས་རྣམས་ཀྱི་རང་བཞིན་མཐར་ཐུག་བཙལ་ག་ཕྱིན་ན། ཐམས་ཅད་པའི་སྟོང་པ་མ་གཏོགས་ཡོད་རྒྱུ་གཅིག་ངས་དཔྱད་ཡོད་མ་ད། དེ་འདྲ་ཡིན་པ་ཡིན་ཙང་། དོན་དམ་ལ་དཔྱད་པའི་ཤེས་པ་དེ་ཡང་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས། ཆོས་དེར་ད། ཆོས་ཅན་དེ་དང་དེ་ལ། དཔྱོད་མཁན་གྱི་མཐར། ཆོས་ཅན་དེ་དང་དེ་གི་མཐར་ཐུག་ལ་དཔྱོད་པའི་ཨ་ནི་རིགས་ཤེས་དེ་གི་ཤེས་རབ་དེ་གིས་མར་དཔྱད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 ་ནས་ད་དངོས་ཡོད་གནས་ཚུལ་ག་རེ་རེད་ཤག་ད་ག་རེ་རེད་ཤག་ཟེར་ན། མར་རང་གི་ངོས་ནས་འདུག་མི་འདུག་བཙལ་བཙལ་བཙལ་ན། ཡུལ་གྱི་སྟེང་ནས་གདགས་གཞིའི་ངོས་ནས་ཡིན་རྒྱུ་བ་འདི་རེད་ཟེར་ཡ་ཅིག་རྩ་བ་ཉིད་ནས་རྙེད་ཡ་མེད་རེད། དེ་འདྲ་ཡིན་པ་ཡིན་ཙང་། ཡུལ་གྱི་སྟེང་ནས་འདིར་ད་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་ཨ་ནི་གདགས་གཞིའི་ངོས་ནས་ཡུལ་གྱི་ངོས་ནས་རང་བཞིན་གྱི་ངོས་ནས་ཡོད་རེད་ཡོད་མ་རེད་བཙལ་ཡོང་དུས། ཐ་མ་ཐ་མ་དེ་ལ་རང་བཞིན་གྱིས་གྲུབ་པ་རྩ་བ་ཉིད་ནས་མ་རྙེད་དུས། རང་བཞིན་གྱིས་གྲུབ་པ་མེད་པ་དེ་ཆོས་དེ་དང་དེ་གི་ཆོས་དེ་དང་དེ་བཏགས་དོན་བཙལ་ནས་རང་གི་ངོས་ནས་མེད་པ་དེ་ཆོས་དེ་གི་གནས་སྟངས་ངོ་མ་ཆགས་རེད། ཆོས་དེ་གི་གནས་སྟངས་ངོ་མ་ཆགས་ཡོད་ཙང་ཆོས་དེ་གི་དེ་ཁོ་ན་ཉིད། ཆོས་དེ་གི་བདེན་པའི་གནས་ཚུལ་ཟེར་ཡ་དེ་དེ་ཆགས་རེད། དེ་འདྲ་ཡིན་པ་ཡིན་ཙང་། ག་ས་ཀུན་རྫོབ་བདེན་པའི་ངོས་ནས་སྣང་ཙམ་གྱི་ངོས་ནས་ཤེས་བྱ་དེ་ཡོད་རེད་ཧ་གོ་ཡ་དོན་དག་ལ་རྟེན་འབྱུང་གསུངས། ཡིན་ན་ཡང་སྣང་ཙམ་གྱི་ངོས་ནས་ཡོད་རེད་དེ། སྣང་བ་ལྟར་དུ་ཡོད་རེད་ཡོད་མ་རེད་ཟེར་ནས་བཙལ་ག་ཕྱིན་ན་རྙེད་རྒྱུ་མེད་པ་ཅིག་གནས་སྟངས་སྒང་ནས་སྐད་ཆ་བཤད་ཡོང་དུས་དེ་ཁོ་ན་ཉིད། དེ་ཡིན་ཙང་དོན་དམ་བདེན་པ། སྣང་ཙམ་གྱི་ཀུན་རྫོབ་བདེན་པ་དང་གནས་ལུགས་ཀྱི་དོན་དམ་བདེན་པ་འདུག་སེ་མར་སླེབས་དགོས། དེ་ཡིན་ཙང་རྟེན་འབྱུང་ཞེས་པ་དེ་གིས་སྣང་ཙམ་གྱི་ངོས་ནས་ཡོད་རེད། ཀུན་རྫོབ་ཀྱི་ངོས་ནས་ཡོད་རེད་འདུག་སེ་བཤད། དེ་ཁོ་ན་ཉིད་ཟེར་དུས་ཙམ་པ་གནས་ལུགས་ཀྱི་ངོས་ནས་དེ་ཁྱོན་ནས་ཡོད་མ་རེད་མར་བཤད། འདུག་སེ་མར་བཤད་ཡོང་དུས་དོན་དམ་གྱི་ངོས་ནས་མེད། ད་དོན་དག་མདོར་བསྡུས་ན་དེ་རེད། ད་ཡིན་ན་ཡང་ད་ལྟ་འདི་ལ་ཡ་ཤེས་དགོས་ཡ་ངོ་མ་གཅིག་དེ། གནད་འགག་གཙོ་བོ་གཅིག་དེ་ག་རེ་ཟེར་ན། རྟེན་འབྱུང་གི་དོན་ངོ་མ་དེ་བརྟེན་ནས་ཡོད་རེད། བཙལ་ན། བཏགས་དོན་བཙལ་ན་དོན་གྱི་ངོས་ནས་ཡོད་མ་རེད་ཟེར་ཡ་གཅིག་གི་སྐད་ཆ་བཤད་དགོས་རེད་དེ། ཡིན་ན་ཡང་ཀུན་རྫོབ་བདེན་པ་ཟེར་དུས་ཁ་ཁ། དོན་དམ་བདེན་པ་ཟེར་དུས་ཁ་ཁ། དེ་འདྲའི་དགོངས་པ་བཞེས་ཡོད་མ་རེད། བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་གསུངས་རེད། དེ་ཡིན་དུས་དཔེར་ན་ཤེས་རབ་སྙིང་པོ་ནང་ལ་ག་རེ་གསུངས་འདུག་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་གསུང་གི་འདུག་བ། དེ་གི་བདེན་གཉིས་ངོ་བོ་གཅིག་བསྟན་རེད། དེ་ག་རེ་གསུངས་ཟེར་ན། གཟུགས་ཞེས་པ་ད་ལྟ་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་སྦྱར་ན། གཟུགས་སྟོང་པའོ་ཟེར་དུས་གཟུགས་ཞེས་པ་དེ་གིས་རྟེན་འབྱུང་བསྟན། སྟོང་པའོ་ཟེར་བ་དེ་གིས་དེ་ཁོ་ན་ཉིད་བསྟན། དེ་འདྲ་ཡིན་ཙང་། གཟུགས་ཀྱི་སྟེང་གི་སྟོང་ཉིད་ལབ་ཡ་དེ་གཟུགས་ཕར་བཞག་གཟུགས་ཀྱི་སྟེང་གི་སྟོང་ཉིད་ཚུར་བཞག་ཡ་ཡོད་མ་རེད། གཟུགས་ཀྱི་སྟེང་གི་སྟོང་ཉིད་ལབ་ཡ་དེ་གཟུགས་ཀྱི་སྟེང་གི་སྟོང་ཉིད་དེ་གཟུགས་ཀྱི་གནས་སྟངས་ངོ་མ་དེ་རེད། གཟུགས་ཀྱི་གནས་སྟངས་ངོ་མ་ཡིན་ཙང་གཟུགས་ཀྱི་ཁྱད་ཆོས་རེད། གཟུགས་ཀྱི་ཁྱད་ཆོས་ཟེར་ཡ་དེ་ཁྱད་གཞི་ཅིག་ཡོད་ནས་བཤད་དགོས་རེད་མ་གཏོགས་ཁྱད་གཞི་མེད་ས་ལ་ཁྱད་ཆོས་བཤད་ཡ་ཡོད་མ་རེད། དེ་ལ་གཟུགས་ཀྱི་སྟེང་གི་གནས་ལུགས་སྟོང་པ་ཉིད་དེ་ཁྱད་ཆོས་ཡིན་ན་སུའི་ཁྱད་ཆོས་རེད། གཟུགས་ཀྱི་ཁྱད་ཆོས་རེད། གཟུགས་ཀྱི་ཁྱད་ཆོས་ཡིན་ཙང་གཟུགས་ཀྱི་སྟེང་དུ་ཡོད་རེད། གཟུགས་ཀྱི་སྟེང་དུ་ཡོད་ཙང་གཟུགས་དང་འབྲེལ་མེད་མ་རེད། དེ་འདྲ་ཡིན་པ་ཡིན་ཙང་གཟུགས་ཀྱི་སྟེང་གི་སྟོང་པ་ཉིད་འགྲེལ་བཤད་ག་འདྲས་རྒྱག་དགོས་རེད་ལབ་ན། གཟུགས་ཁོ་རང་རང་ངོ་བོ་ཉིད་ཀྱིས་རང་བཞིན་གྱིས་མེད་ཟེར་འགྲེལ་བཤད་རྒྱག་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཅན་གཟུགས་ཀུན་རྫོབ་བདེན་པ། ཆོས་ཉིད་སྟོང་པ་ཉིད་དོན་དམ་བདེན་པ། དོན་དམ་བདེན་པ་དེ་དང་ཆོས་ཉིད་དོན་དམ་བདེན་པ་དེ་དང་ཆོས་ཅན་ཀུན་རྫོབ་བདེན་པ་གཟུགས་གཉིས་དེ། ངོ་བོ་ཐ་དད་ཡོད་མ་རེད། ག་ཚོད་གཟུགས་ཀྱི་སྟེང་གི་ཆོས་ཉིད་ཁོ་རང་གཟུགས་ཁོ་རང་གི་སྟེང་དུ་ཕར་བཞག་དགོས་པ་རེད། གཟུགས་ལ་འབྲེལ་མེད་ཀྱི་ཐོག་ནས་བཤད་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། སྐབས་རེ་སྐབས་རེ་བདེན་པ་གཉིས་བཤད་ཡོང་དུས་ཀུན་རྫོབ་བདེན་པ་ལབ་ཡོང་དུས་དོན་དམ་བདེན་པ་དེ་བརླག་འགྲོ་ངེས། དོན་དམ་བདེན་པ་ལབ་ཡོང་དུས་ཀུན་རྫོབ་བདེན་པ་བརླག་དེ་འདྲ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ཀུན་རྫོབ་སྨྲས་ཚེ་དོན་དམ་ཉམས་འགྱུར་ལ། དོན་དམ་སྨྲས་ཚེ་ཀུན་རྫོབ་འགོག་བྱེད་ཅིང་། ཀུན་རྫོབ་སྨྲས་ཚེ་དོན་དམ་ཉམས་འགྱུར་བ། རྟག་གཅིག་ཐ་དད་གཞན་དབང་འགྱུར་བ་ཡི། བློ་དམན་རིགས་པའི་སྣང་བ་རྒྱས་ཕྱིར་སྤེལ་ཟེར་ནས། སེམས་ཙམ་པའི་སྐབས་ལ་བདེན་པ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་བཞག་དགོས་པ་ནང་བཞིན། དབུ་མ་པའི་སྐབས་ལ་ཐལ་འགྱུར་བའི་ལུགས་ལ་ཡང་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཀུན་རྫོབ་བདེན་པ་གིས་དོན་དམ་བདེན་པ་ལ་ཨ་ནི་གྲོགས་བྱེད་པ། དོན་དམ་བདེན་པས་ཀུན་རྫོབ་བདེན་པ་འཇོག་པ་ལ་གྲོགས་བྱེད་པ། གཅིག་ཕན་གཅིག་གྲོགས་སུ་སོང་བ་ཅིག་དགོས། ཁོ་གཉིས་འགལ་འདུ་སོང་ན་འགྲིག་གི་མ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་དེ་འདྲ་གསུངས་འདུག་བ། ལམ་གཙོའི་ནང་ལོགས་ལ་ཡང་སྔོན་ལ་སྟོང་ཉིད་མ་རྟོགས་ན་འགྲིག་གི་མ་རེད་ད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་ཡང་འོ་དེ་ལ་མར་གསུངས་ཡོང་དུས་ཙམ་པ་ཨ་ནི་ག་རེ་ཡིན་གོ། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ད་ཐུབ་པའི་དགོངས་པ་རྟོགས་ཡས་དེ་ག་དུས་རེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཤེས་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། སྟོང་ཉིད་ཀྱི་ལྟ་བ་ལ་དཔྱད་པ་རྫོགས་པའི་མཚམས་དེ་བདེན་གཉིས་ཨ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་འཇོག་ཤེས་པའི་གནས་ཚུལ་ཐོག་ནས་ཡོང་དགོས་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་གཅིག་གིས་ད་གང་ལྟར་ནང་པ་སངས་རྒྱས་པའི་ལྟ་བ་ཕྲ་ཤོས་དང་ལྟ་བའི་གཙོ་བོ་ལྟ་བའི་གནད་འགག་ཆེ་ཤོས་ག་རེ་རེད་ལབ་ན། རྟེན་འབྱུང་གི་དེ་ཁོ་ན་ཉིད་ཇི་ལྟ་བ་བཞིན་འཇོག་ཐུབ་པ་དེ་ད་ཆགས་བསྡད་ཡོད་རེད། ད་འདི་ཁག་ཤོས་རེད་ལ་གནད་འགག་ཆེ་ཤོས་རེད། དཔེར་ན་བཅོམ་ལྡན་འདས་རང་ཉིད་ཀྱི་ཡིན་ན་ཡང་། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། ཟེར་དེ་གསུངས་རེད་བ། རེད་བ། གཞུང་མ་ཆོས་གསུངས་ཡོང་དུས། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། སྨྲ་བྱེད་མན་ངག་རང་རིག་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། དེ་འདྲ་གསུངས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དངོས་གནས་དྲང་གནས་གཅིག་གིས་དོ་སྣང་མ་སྤྲད་མཁན་ཅིག་དང་སློབ་སྦྱོང་མ་བྱེད་མཁན་ཅིག་ཡིན་ན་ནང་པའི་སྟོང་ཉིད་ཀྱི་ལྟ་བ་དེ་ཁག་པོ་རེད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་གསུངས་པ་ནང་བཞིན་ཁག་པོ་རེད། ཡིན་ན་ཡང་བློ་གཟུ་བོར་གནས་དོན་གཉེར་བྱས། སོ་སོའི་གི་མི་ཚེ་ནང་ལ་སློབ་སྦྱོང་བྱས་པ་ནང་བཞིན་ཤེས་རབ་དེ་བེད་སྤྱོད་བཏང་ནས་དངོས་གནས་ཕར་བློ་གཟུ་བོར་གནས་ནས་ཡག་པོ་ཅིག་སྦྱངས་ན་གོ་རྒྱུ་ཡོད་བསྡད་པ་ཅིག་བསམ་བློ་བཏང་ས་ཡོད་བསྡད་པ་ཅིག་གནད་འགག་ཡོད་བསྡད་པ་ཅིག་གནད་འགག་ཡོད་པ་མ་ཟད་དེ་བས་རང་གི་མི་ཚེ་ལ་ཡང་འབྲེལ་བ་ཡོད་བསྡད་པ་ཅིག་སྡུག་བསྔལ་སེལ་ཡ་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཏན་ཏན་ཆགས་ཡོད་རེད། འདི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་དྲ་ཚིགས་ཁ་བྱང་tibetonline.tv་དང་། ཡུ་ཊུབ་ནང་དུ་Tibet TV་གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་འཁོད་དྲ་བྱང་དེ་ཚོའི་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཇའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་12པའི་ཚེས་5་དང་སྤྱི་ཟླ་2པའི་ཚེས་2་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་འཁྲུག་མེད། འབྱུང་འཕྲོད་ཆུ་ཀླུང་འབྱུང་འཕྲོད་ངན་པའི་ཆང་སའི་རྟེན་འབྲེལ་བྱེད་པ་སོགས་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་རྒྱུ་མེད། གཞན་ཡང་བསྲེག་རྫས་འཁྱེར་བའི་ནད་པར་མེ་རྒྱག་རྒྱུ་དང་སྦྱིན་སྲེག་སོགས་མེ་ལས་དང་འབྲེལ་བའི་བྱེད་སྒོ་ཁག་གནང་རྒྱུ་མེད། ལྷག་པར་དུ་མཁར་གྱི་སྣམ་བུ་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཁང་པ་གསར་དུ་སྤོ་བ། ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ། ཁང་པ་ཉོ་ཚོང་བྱེད་པ་སོགས་ཁང་པ་དང་འབྲེལ་བའི་ལས་དོན་ཐོག་དམིགས་བསལ་ངན་པའི་གནང་རྒྱུ་མེད། ཐུགས་རྗེ་ཆེ།